ཕུང་པོ་དེ་ད་ནང་ནས་མར་ཕྱི་ལ་ད་དུར་ཁྲོད་བར་དུ་གདན་འདྲེན་ཞུ་དགོས་རེད་པ་ལ། དེ་ད་གདན་འདྲེན་དེ་མ་ཞུས་པའི་སྔོན་ལ་ད་ང་ཚོས་ཀྱི་ཡང་དེ་ཆེད་དུ་ཁ་ཤས་རྩིས་བསྡད་པ་ཡིན་ན་ཤར་སྟོད་ཕྱོགས་སུ་ནི་འདོན་དེ་འདྲ་གསུང་ཡ་དེ་འདྲ་འདུག་ལ། ད་དེ་ཡང་རྒྱུ་མཚན་རེ་ཅིག་ག་རེ་ཡིན་ན། གལ་སྲིད་ནང་ཆུང་ཆུང་ཡོད་པ་ཡིན་ན་ཁ་ཤས་གོམ་པ་བདུན་སྤོ་ཡ་ནི་ཁག་པོ་ཡོང་གི་རེད་པ་ལ། ད་དེ་ག་འདྲ་ཞིག་གནང་འོ་དེ་སྐབས་སུ་ཡིན་ན། དེ་དེ་འདྲ་རེད། ཤར་སྟོད་ཕྱོགས་ལ་གོམ་བདུན་བོར་ཟེར་ཡ་རོ་ད། བྱང་ཤར་མཚམས་ལ་གོམ་བདུན་བོར་ཟེར་ཡ་དེ་འདྲའི་རྩིས་ན་བབ་གི་རེད། དེ་གང་ཡིན་ཟེར་ན། ང་ཚོ་ནི་དེ་རིང་ལམ་ཁ་ཅིག་ལ་ཕར་འགྲོ་གི་ཡིན་ན། མོ་ཊ་ཅིག་བཏང་དགོས་ན་ལམ་ཁ་དེ་ཡག་པོ་ཡོད་མེད་ཅིག་ང་ཚོ་སྐད་ཆ་དྲི་དགོས་རེད་བ། ལོ། དང་པོ། ཨ་ལས་ལམ་ཁ་ག་འདྲས་ཡོད་ན་ལམ་ཁ་དེ་ད་འགྲོ་མྱོང་ནི་ཡོད་མ་རེད། ག་འདྲས་ནི་མི་ལ་དྲིས། སྔ་སང་ད་གྲ་སྒྲིག་བྱེད་རོགས། ཨོ་ད་དེ་འགྲོ་རྒྱུ་ཡོད་མ་རེད། ད་དེ་ལམ་ཁ་སྡུག་ཅག་ཡོད་རེད། ཨེ་འདྲས་ཟེར་གི་ཡོད་ན་དེ་ཚིག་གི་ང་ཚོ་འགྲོ་དགོས་མ་རེད་ལ། དེ་རེད། དེ་ནང་བཞིན་ང་ཚོ་དེ་འགྲོ་དུས་ཙམ་ནས་ང་ཚོ་མིག་མཐོང་ཡ་མེད་པའི་སྲོག་ཆགས་འབུམ་ཕྲག་མང་པོ་ཅིག་ཡོད་རེད། ལྷ་ཀླུ་གཞི་བདག་སྲོག་ཆགས་མང་པོ་ཅིག་ཡོད་རེད། བྱས་ཙང་དེ་གདོང་ཐུག་མ་བྱས་རྩིས་དེ་ནང་ན་ཏག་ཏག་དུས་ཚོད་ཁོ་ར་ཚེ་ནས་དེ་ཁ་ཕྱོགས་དེ་ལ་རྩིས་ནས་འཚལ་ཞོར་འོ་དེ་ཁ་ཕྱོགས་ཀློག་དགོས་རྒྱུ་མཚན་དེ་བ་དེ་རེད། ཨ་ནི་གོམ་བདུན་བོར་ཟེར་ཡ་དེ་ཡང་ཨ་ནི་སྐོར་ར་རྒྱག་ཡ་དགོས་མ་རེད། ཡ་བཀྱག་ཨ་ནི་ཤར་ལོགས་ཡིན་ན་བྱང་ཤར་ནས་ཁ་ལོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་གོམ་པ་རྒྱག་པའི་ཚུལ་བྱས་བྱས་ཨ་ནི་མར་ཁ་ལོག་ནས་མར་དེ་བྱེད་པ་རེད། དེ་ལས་ལྷག་གི་སྐྱ་ཟིང་ངེ་ཅིག་ལ་ད་ནང་ཆུང་ཆུང་ཡིན་པ་ཡིན་ན། མ་ཐེམ་ལ་གཟུགས་པོ་ག་ས་ཕུང་པོ་གཟུགས་པོ་ཐུག་མ་ཉེས་ཟེར་ཡ་འགྲོ། བང་བ་ལ་ཐུག་མ་ཉེས་ཟེར་ཡ་འགྲོ། ཐབ་ལ་ཐུག་མ་ཉེས་ཟེར་ཡ། དེ་འདྲའི་རྩིས་ན་པ་ཡོད་དུས་ད་དེ་དུས་ད་ང་ཚོ་དཀའ་ངལ་འཕྲད་དགོས་རེད། ནང་སྐྱོ་བོ་ཆུང་ཆུང་ཨ་ནི་སྒོ་ནས་མར་ཐོན་དུས་ཙ་ནི་སྒོ་ལ་མ་ཐུག་པར་ཅིག་འགྲོ་ས་མེད་བསྡད་པ་སོགས་དེ་འདྲས་ཡོད་དུས་ཙ་ནི་ད་ང་ཚོ་ཕུང་པོ་ཁ་ཐུག་ལ་མ་ཁེལ་འདུག་ཕུང་པོ་ཟུར་ལོག་དགོས་ཀྱི་འདུག་གས། ལྷང་དགོས་ཀྱི་འདུག་གས། མར་མགོ་མཇུག་ལོག་དགོས་འདུག་ཐབས་ཤེས་གང་དྲག་བྱས་དེ་དུས་ང་ཚོ་ཏོག་ཙམ་སྐྱ་སིང་པོ་ཆགས་འདུག་མི་ཆ་ཀོ་ལ་ཆ་ཡ་ཅོ་འདས་པོའི་ཕུང་པོ་ནང་ནས་ཕྱིར་མ་ཐོན་པའི་གོང་དུ་གཡང་བཀུག་དགོས་པའི་རྩིས་འབྲས་ཐོན་པ་བཞིན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཁམས་གསུམ་དུ་ཁྱབ་ཐུབ་པའི་ནོར་ལྷ་གཡང་ཆབ་ཞེས་པའི་ཕྱག་དཔེ་དེ་དག་འདོན་གནང་ཚེ་དགེ་མཚན་ཆེན་པོ་ཡོད་པ་རེད་འདུག་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས། ཆོས་རྣམས་ཀུན་ལ་མངའ་མཛད་དབང་ཕྱུག་ནོར་རྣམས་རྒྱས་ཤིང་འཕེལ་མཛད་པའི། ད་གཡང་བཀུག་ཡ་ལ་ད་མང་པོ་ཡོད་རེད། གཡང་བཀུག་ཡ་མང་པོ་ཡོད་རེད། ཡིན་ནའི་ད་དེ་དུས་ཚོད་ཞེ་དྲག་མེད་ནས་ཁོ་འགྲོ་ཁ་ལ་ཁ་ཐུག་བསྡད་སོང་ཙང་། ད་མང་ཆེ་གི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གནང་གི་འདུག་ཨ་ནི་མདའ་དར་ཅིག་ཁྱེར། ཨ་ནི་འོང་ཁ་ས་རེ་ཕྱེ་མ་ཅིག་ཁྱེར། ཨ་ནི་གཟུངས་འདུས་ཅིག་ཁྱེར། ཨ་ནི་ཆུ་བོ་ཅིག་ཁྱེར། སྐོར་ར་གསུམ་བརྒྱབ་བྱས་ཨ་ནི་གཡང་བཀུག་ཡོད་ཟེར་བ་རེད། ད་དེ་འདྲས་བཀུག་ན་ལས་སླ་བོ་བཀུག་ཐུབ་ཀྱི་ཡོད་ན་ད་ཨ་ནི་ང་ཚོས་བཀའ་འགྱུར་བསྟན་འགྱུར་ང་ཚོ་དགོས་ཡ་རེད་མི་འདུག་ཡ། ངས་ཟེར་ན་དེ་འདྲ་ད་མ་རེད་བསམ་གི་འདུག་དེ་ཡིན་ན་ཡང་། ང་རང་བྱས་ན་མདོར་བསྡུས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས། སངས་རྒྱས་བཅོམ་ལྡན་འདས་མར་བཀའ་གནང་བ་གི་ནོར་ལྷ་གཡང་ཆབ་ཞུ་ཡ་དེ་དཔེ་མ་སྲིད་པའི་ཡག་པོ་འདུག་ལྷའི་རྒྱལ་པོ་ལྷ་ཆེན་ཁྱུང་དཀར་ནས། མི་ཡི་གཡང་མདོས་ཚོགས་ར། ནད་ཀྱི་གཡང་མདོས་བང་བ་ལེན། ལོག་གི་གཡང་མདོས་ཆང་ར། ཟས་ཀྱི་གཡང་མདོས་གོ་ཁ་ལེན། གོས་ཀྱི་གཡང་མདོས་གདང་ལ། དེ་སྟེང་ལྷ་ནི་མ་གཏོགས་ལྷ་ཚངས་པ་ནི་འོག་བློ་དགའ་བོ་མགྱོགས་པོ་ཡིན་སྟབས་ཀྱི་གཡང་ཚང་མ་བཀུག་ཡོད་འདུག་དཔེར་ན་འཛམ་བུ་གླིང་གི་ལུང་པ་ག་བ་ནས་ཅིག་གཡང་བཀུག་ཡག་འདུག་དེ་ནི་ཚིག་ཡག་པོ་ཞེ་དྲག་འདུག་དེ་ཡང་སྐྱ་སིང་པོ་རེད་མི་འདུག་ཞོ། འོ་མ། ཆང་། ཤ། མར། སྦྲང་རྩི། ཡི་གེ་འབྲི་དགོས་ཡ་དེ་ཚོ་གཡང་རྫས་གཡང་རྫས་བསྟན་དེ་ལས་དེ་དགོས་ཀྱི་འདུག་དེ་ཚར་གཅིག་མ་འདུག་ཨ་ནི་འོག་དེ་ལ་ཡང་ཚེ་འགུགས་ཅིག་འདུག་ཤར་ཕྱོགས་དྲི་ཟ་ལ་ནི་ཚེ་གཡང་ཁུག་ལྷོ་ཕྱོགས་གཤིན་རྗེ་ལ་ནི་ཚེ་གཡང་ཁུག་ཟེར་ཡང་ཚེ་ཉམས་པ་ཡིན་ན་དེ་ཚོ་བཀུག་ཡ་དེ་ཚོ་དེ་ནི་དཔེ་མ་སྲིད་ཡག་པོ་འདུག་དེ་བྱས་པ་ཡིན་ན་ཨ་ནི་ད་ལྟ་དེ་སྐོར་ར་གསུམ་བརྒྱབ་ད་ནང་གི་གྲོ་ཉིད་དེ་གི་འབྲེལ་ཡོད་གལ་ཆེ་ཆོས་གསོལ་ནས་ཁོ་རང་ད་ལྟ་དེ་ཁས་བསྐྱོད། དེ་ལས་གཡང་རྟེན་ཟེར་དུས་དེ་ལ་བོད་ནས་ཡིན་ན་གསེར་དེ་འདྲའི་ཚིག་གོ་དེ་འདྲའི་བཞག་དགོས་རེད། སྣམ་བུ་ཕྱུ་པ་དེ་འདྲའི་བཞག་དགོས་རེད། བོད་ལ་ས་ཆ་ཡག་པོ་རེད། མི་རབས་15་20་ཕྱིན་པའི་ནས་ཅ་ལག་དེ་ཚོ་འབུ་གིས་ཟ་གི་མ་རེད། ད་དེ་ཡག་པོ་འདུག་སྐྱོན་གང་མི་འདུག་ཨ། ད་དེང་སང་ངས་དུག་ལོག་མ་བཞག་ཟེར་གི་ཡོད། དུག་ལོག་བཞག་ན་འབུས་ཟ་གི་རེད་ལ། མི་རབས་ད་ང་ཚོ་ཁྱེད་རང་ཚོ་གཉིས་པ་དང་གསུམ་པའི་བྱེད་སྟངས་དེ་འདུག་བལྟས་ཡོང་དུས་མི་རབས་བཞི་པ་དེ་ཚོ་གིས་དེ་གཡུག་ཡག་རེད་ཤག་ཟེར། ཚོར་ལ་འདི་འདྲས་ཟེར་གཡུག་ཡག་རེད་ཤག་དེ་གཡུག་ཡིན་ན་གཡང་ཤོག་ཟེར་གཡུག་མ་ཉན་རེད། གཡང་ཤོག་ཟེར་རེད་ཟེར། ད་གསེར་ཅིག་བཞག་པ་ཡིན་ན། ཡང་སྤུ་གུ་དེ་ད་ལྟ་གྲོང་གཉིས་དེ་སྤུ་གུའི་སྤུ་གུ་དུས་ལ་གསེར་དེ་ཁོ་རང་ལྟོ་གི་སྐྱོ་པོ་རེ་ཅིག་བྱུང་བྱས་ ཟ་རྒྱུ་བཏུང་རྒྱུ་མེད་ལྟོ་གོས་སྐྱོ་པོ་བྱུང་ནས་གསེར་དེ་བཙོངས་ནས་ཟས་པ་ཡིན་ན་ཡང་གཡང་ཤོར། ད་གང་ཅི་དེ་མི་རབས་ནས་མི་རབས་དེ་གཡང་རྟེན་བཞག་དེ་ཉར་དགོས་རེད། གཡང་རྟེན་ཟེར་དེ་དེ་ཉར་དགོས་དེ་བྱས་ཙང་ད་ལྟ་ནི་ད་ཤག་ཉེ་དེ་པ་ཕ་ཨ་མ་སུ་ཡིན་ནའི་ཁྲི་ལྔ་དེ་བཞག་ཞུ་བ་ཁྲི་ལྔ་དེ་བཙོང་དགོས་མ་རེད། གཡུག་དགོས་མ་རེད་བ། ཁྲི་ལྔ་ཡང་དེང་སང་གཞོན་གཞོན་ཕྱི་ནང་ཚང་ཁྲི་ལྔ་ཨོ་ཙི་འདྲ་ཅིག་མི་ལག་པ་གོན་ཡ་རེད། སྐེར་གོན་ཡ་རེད་ཅིག་དཔེ་མཛོད་དུ་བ་སྐོར་ར་བྱས་དུས་ཅིག་མང་ནི་འདྲ་བུ་བུ་མོ་དེ་འདྲའི་ཁྲི་ལྔ་རེ་འཁྱེར་དུས་དངོས་གནས་ད་དེ་ཀུན་སྤྱོད་ང་ནི་སེམས་དགའ་བོ་ཞུ་དུ་འགྲིག་ག་ཨ་བསམ་ས་རེད་ཅིག་དེ་བྱེད་དུས་ཙང་ནི་དེ་ཡག་པོ་འདུག་ཐུགས་ཆེ་ན་ཡག་པོ་འདུག་བསམ་གི་འདུག་ལགས་སོ། ཨ་ནི་ད་ང་ཚོ་ད་གཤིན་པོ་གི་ད་ཕུང་པོ་དེ་མར་མ་བཏོན་གོང་ལ་ཡིན་གཅིག་མིན་ད་ང་ཚོ་སྲིད་པ་ཧོ་རྒྱབ་ཡིག་ཀློག་ཡ་ནང་བྱེད་རོགས་པ་ཀློག་ཡ་དེ་ད་ཨ་ནི་མར་བཏོན་པའི་སྐབས་སུ་ཨ་ནི་སྲིད་པ་ཧོ་དེ་སྔོན་ལ་གདན་འདྲེན་ཞུ་གི་འདུག་དེ་ད་གནད་འགག་ར་ཅིག་ག་རེ་ཡིན་ན། དེ་དེ་རེད། སྲིད་པ་ཧོ་དེ་ད་འགྲེལ་བཤད་བྱ་དགོས་བྱུང་ན་དངོས་གནས་ད་དེ་རྩིས་པ་མ་གཏོགས་ཅིག་ད་ང་ཚོས་རྒྱག་ཐུབ་ཡ་ཁོ་ར་ཡོད་མ་རེད། དཔེར་ན་ཆ་བཞག་ནས་འགྲེལ་བཤད་ག་པར་རྒྱག་དགོས་རེད། འགྲེལ་བཤད་དེ་མདུན་དེར་རྒྱག་དགོས་དེ། ད་དེ་རི་མོ་མང་པོ་ཞིག་འདུག་ཨང་། དེ་རེ་རེ་བཞིན་དུ་དེ་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ལྷ་ཀླུ་བཙན་རྒྱལ་པོ་ཐེ་རང་གང་གའི་གནོད་མ་བྱེད་ཡ་འདི་རེད། མདུན་དེ་སྐུ་པར་དེ་དེ་རེད། གཙོ་བོ་དེ་ནི་རིགས་གསུམ་མགོན་པོ་སྤྱན་རས་གཟིགས་འཇམ་པའི་དབྱངས་ཕྱག་ན་རྡོ་རྗེ། ད་གོང་ད་ད་ལས་དེ་དྲན་སོང་། གཞོན་གཞོན་ཕྱི་ནང་ཚོ་ད་ནས་བཟུང་སྟེ་སྲིད་པ་ཧོ་དེ་སྒོ་ཕྱེ་དགོས་མེད་གི་རྒྱག་གི་འདུག་དེ་མ་རྒྱག་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱན་རས་གཟིགས་དང་འཇམ་པའི་དབྱངས་ཕྱི་ལོགས་མར་ཕུད། ཁྱེད་རང་ཚོ་ཅི་བྱང་ཅི་ཟས་གཏོང་ཉེ་སྦུག་ལ་ཞུགས་ཡིན་ན་དེ་དངོས་གནས་འཚམ་པོ་ཅིག་མི་འདུག་དེ་མ་གནང་རོགས་གནང་། གལ་སྲིད་རྒྱག་དགོས་འདུག་ན་སྒོ་དེ་ལ་འདི་རྒྱག་པ་རེད། རྣམ་བཅུ་དབང་ལྡན། རྣམ་བཅུ་དབང་ལྡན་རྒྱག་པ་རེད། བོད་ནས་ཡིན་ན་ཁྱེད་རང་ཁང་པ་ཆེན་པོ་ཞེ་པོ་ཅིག་ཆུ་ནང་ཧོ་སི་ནང་བཞིན་ཞིག་ཡོད་པ་ཡིན་ན། ཤར་ཕྱོགས་ནས་ཁྱེད་རང་ལ་ས་ཟོན་ཟེར་ན་ས་ཟོན་ཟེར་ན་ཕ་གི་གནོད་པ་ཅིག་འདུག་ཟེར་ལབ་པ་ཡིན་ན། ད་ཁྱེད་རང་ཁང་པ་ཁ་ཕྱོགས་ལོག་ཡ་ཡོད་མ་རེད་བ། བྱས་ཙང་གི་རྣམ་བཅུ་དབང་ལྡན་དེ་བོད་ལ་འདི་འབེལ་བོ་དེ་འདྲའི་ཁ་བར་རྡོ་ལ་བརྐོས་ནས་ཨ་ནི་དེ་ཤར་ཕྱོགས་ལ་ཕར་ཁ་ལོག་སྟེ་འདུག་བཞག་འདི་བཞག་ནས་དེ་ག་རེ་གི་འདི་ཐུབ་དགོས་རེད། ད་ལྟ་དུས་འཁོར་གྱི་ཡིན་ན་ཡང་དུས་འཁོར་ལས་རྟགས་དེ་འདི་རེད། ད་ག་རེ་ལོ། འོ་དེ་རེད། འདི་གལ་ཆེ་ཤོས་ཀྱི་དེ་རེད། སྲིད་པ་ཧོ་མདུན་དེ་བྱེད་ཡ། ད་སྲིད་པ་ཧོ་རྒྱབ་ཡིག་ཀློག་དགོས་རྒྱུ་མཚན་ག་རེ་ཟེར་ན། ད་འདི་ནང་ལོགས་ཀྱི་རི་མོ་དེ་ལ་དཔག་པའི་འདི་ལ་ཡོད་རེད། དཔེར་ན་ཀླུའི་རྒྱལ་པོ་དགའ་བོ་དང་འཇོག་པོ་དང་རྒྱལ་རིགས་རྗེ་རིགས་དམངས་རིགས་བྲམ་ཟེ་གདོལ་པའི་རིགས་ཟེར་འདི་འདུག་བ། འདི་གསུམ་ཡོད་ན་ནི་ཟུར་གཡས་གཡོན་གཉིས་དེ་ཀློག་ཡ་རེད། གཅིག་དེ་ཀློག་ཡ་མ་རེད། གཅིག་དེ་ཁྱེད་རང་ཚོ་ལྷོད་ལྷོད་བྱུང་ནས་གཟིགས་དེ་འདི་འགྲེལ་བཤད་རེད། ལེ་ལེ་ལེ། ག་རེ་ཡིན་མིན་གཅིག་དེ་ཀློག་ན་ད་གསལ་བོ་ཧ་གོ་གི་རེད། དེ་ཟུར་དེ་གཉིས་ཀློག་པ་རེད། འདི་ཀློག་འདི་ཀློག་འདི་མཐའ་གི་འདི་ཀློག་པ་རེད། འདི་ཀློག་ན་ག་རེ་རེད། བཀའ་ལ་མ་སོང་ན་བཏང་ཡོང་དུས་ཙ་ནས་འདི་མར་ཀློག་ཡོང་དུས་ཙ་ནས་ང་ཚོ་དུག་སུ་ཡོང་དགོས་དེ་ཚོ་ཁྱེད་རང་ཚོ་ང་ཚོར་གནོད་པ་སྐྱེལ་ཡ་དང་དེ་བྱེད་ཆོག་མ་རེད། ང་ཚོ་ལམ་ཁ་བཏང་དགོས་རེད། ལམ་ཁ་དེ་ང་ཚོ་འགྲོ་གི་ཡིན་ཟེར་ཡ་བཟོ་འདྲ་ཞིག་རེད། དེ་བྱས་ནས་བཀའ་གཅིག་སྔོན་ལ་བཏང་ཚར་བཀའ། སྔོན་འགྲོ་དེ། དངོས་གཞི་དེ་མདུན་ལ་འདུག་སེ་འཁེལ་དགོས་ཡ་གང་ཡིན་ཟེར་ན། མདུན་གྱི་རི་མོ་དེ་ཚོ་འདུག་སེ་མཐོང་བ་ཙམ་གྱིས་ལྷ་ལ་གཞི་བདག་ག་རེ་ཡོད་ན་ཁོ་རང་ཚོ་ཕར་གཡོལ་འགྲོ་གི་རེད། རྒྱུན་ང་ཚོ་ལ་གནོད་ཀྱི་མ་རེད། ང་ཚོ་མིག་མཐོང་ཡ་མེད་ནའི་སེམས་ཅན་འབུམ་ཕྲག་གྲངས་ལས་འདས་པ་ཞིག་ཡོད་རེད་བ། ད་དེ་ཕུང་པོ་གཅིག་པོ་མ་རེད། ཁྱེད་རང་ཁང་པ་གསར་པ་ཅིག་རྒྱག་གི་ཡིན་ན་ས་ཆ་དེ་ས་མ་སྔོག་ཁ་སྐོང་མ་བྱས་ཀྱི་སྔོན་ལ། ས་ཆོག་ཟེར་བྱེད་ཡ་རེད། ས་ཆོག་བྱས་ས་ཆོག་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་སྲིད་པ་ཧོ་དེ་ཨ་ནི་རྒྱབ་ཡིག་ཀློག་ཨ་ནི་དེ་ལ་ལེ་མི་ནེ་ཤན་སྐྲག་ཤོག་ཅིག་གཡོག་གཡོག་ཚར་བའི་གཞུག་གུ་དེ་ལ་ཤིང་གི་ལྷང་དེ་ལ་རྒྱག་བྱས་ཁྱེད་རང་ཨ་བོ་དེ་རྒྱག་དགོས་ན་དེ་ལ་འདུག་ཁ་ལོག་ཅིག་བཞག་ད་ཁྱེད་རང་ས་རྐོ་རྡོ་སློག་ག་ཚད་ན་ལྷ་ལ་གཞི་བདག་གི་གནོད་པ་སྐྱེལ་གྱི་མ་རེད། ལགས་སེ། ཨ་ནི་ང་ཚོ་ད་ཕུང་པོ་མ་ནང་མ་དེ་ཕྱི་ལ་བཏོན་པའི་སྐབས་དེ་ཐོག་མ་དེ་ང་ཚོ་དུང་ཅིག་བཏང་གནང་གི་འདུག་ལ། ད་དུང་དེ་དགོས་པ་རྒྱུ་མཚན་ག་རེ་ཞིག་རེད། དུང་བཏང་ཡ་འདི། ད་དུང་བཏང་ཡ་དེ་ནམ་སྔ་མོ་ཕུང་པོ་བཏོན་དུས་ཙ་ནས་དུང་བཏང་ཟེར་དེ་འདྲའི་བོད་ལ་ལུགས་སྲོལ་ཡོད་མ་རེད། སྐྱེས་བུ་དམ་པ་དགོངས་པ་རྫོགས་པས་ན་དུང་རྒྱ་གླིང་བཏང་བྱས་ནས་གདན་འདྲེན་ཞུས་ནས་ཨ་ནི་རྦད་དེ་གོང་ས་མཆོག་ཕེབས་དུས་ང་ཚོས་དུང་རྒྱ་གླིང་བཏང་གི་མི་འདུག་དེ་ནང་བཞིན་དེ་དུང་རྒྱ་གླིང་བཏང་སྟེ་སྐྱེས་བུ་དམ་པ་ཚོ་གདན་འདྲེན་ཞུ་གི་རེད། སྐུ་ཕུང་མི་མང་ལ་དེ་འདྲའི་དུང་བཏང་ལུགས་སྲོལ་དེ་འདྲ་ཡོད་མ་རེད། གཙང་ཕྱོགས་དེ་འདྲ་ལ་ཡང་སྔགས་པ་ཁ་ཤས་ཀྱིས་ཨ་ནི་གཅོད་བཏང་ནས་ཁོ་རང་གི་ཡ་ད་གསོན་མི་ཡོད་ནས་ཡ་ཞིང་ཁམས་ལ་འདྲེན་པ་ཡོད་པའི་གི་ཚུལ་བྱས་བྱས་གཤིན་པོ་དེའི་སྐྲ་དེ་ལ་ཁ་བཏགས་ཅིག་བཏགས་དེ་ལག་པ་ནས་ཟིན་ནས་ཨ་ནི་གཅོད་བཏང་གི་བཏང་གི་མགུར་མ་ཅིག་བཏང་ནས་དེ་འདྲས་ཀྱི་དུར་ཁྲོད་ལ་བྱས་ད་དེ་ཕྱི་དང་ནང་ལ་འོང་དེ་འདྲས་ཅིག་རེད། དེ་སྔ་བོད་ལ་ནང་པ་སངས་རྒྱས་པའི་ཆོས་མ་དར་བའི་གོང་དུ་མཐོ་བ་རྒྱལ་པོ་ནས་དམའ་བ་མི་སེར་དཀྱུས་མའི་བར་གྱི་ཕུང་པོ་ཚང་མ་བང་སོ་བརྩིགས་ནས་ས་སྦས་གཏོང་སྲོལ་ཡོད་པ་རེད། འོན་ཀྱང་བོད་དུ་ནང་པ་སངས་རྒྱས་པའི་ཆོས་དར་བ་ནས་བཟུང་ས་ཁུལ་མང་ཆེ་བར་འདས་པོའི་ཕུང་པོ་བྱ་ལ་སྦྱིན་ནས་ སྦྱིན་པའི་སྤྱོད་ལམ་རླབས་པོ་ཆེ་མཚོན་གང་ཐུབ་གནང་བ་ཞིག་ཡིན་པ་རེད། དེ་བཞིན་ཕུང་པོ་དུར་གཤིན་ཞུགས་འབུལ་དང་། ཆུ་སྐྱོར། ས་སྦས། བྱ་གཏོར། དམར་གདུང་། སྦྱིན་སྲེག་དེང་སྐབས་གློག་སྲེག་ལ་སོགས་པའི་ཕུང་པོ་དུར་འཇུག་གནང་སྟངས་རིགས་མང་དག་ཞིག་ཡོད་པ་རེད། ད་དེ་རྣམ་པའི་ནི་ཁྱད་པར་ཆེན་པོ་ཡོད་རེད། སྐྱེས་བུ་དམ་པ་ཚོ་ལ་གཟབ་གཟབ་བྱས་བྱས་ང་ཚོས་སྦྱིན་སྲེག་དེ་འདྲའི་གནང་གི་འདུག་ག་མ་གཏོགས། དངོས་གནས་བྱས་ན་སྐྱེས་བུ་དམ་པ་ཚོ་ལ་སྦྱིན་སྲེག་གནང་དགོས་རྒྱུ་མཚན་ཟེར་ཡོད་མ་རེད་བསམ་གི་འདུག་ང་རང་ཚོ་མི་མང་ཕལ་པ་ཚོ་ལ་སྦྱིན་སྲེག་གནང་རོགས་བྱས་ན་ནི་ཡག་ཤོས་དེ་དེ་རེད་བསམ་གི་ཡོད། གང་ལ་ཟེར་ན། དཔེར་ན་མི་ཞིག་ཤི་བ་ཡིན་ན་ཁོ་རང་ཤི་སྙིང་བྲོ་བ་མ་རེད། དེ་ག་སེ་ཤི་མ་རེད། ཁོ་རང་ལ་རྐྱེན་དང་གདོན་དང་གནོད་པའི་དབང་གིས་ཤི་བ་རེད་བ། དེ་ཤི་དུས་ཙང་དེ་ཁོ་རང་ཤི་ཚར་དུས་ག་པར་འགྲོ་ག་རེ་བྱེད་ཁོ་རང་རང་དབང་ཡོད་མ་རེད། ཁོ་རང་སྲོག་སྐྱེལ་མཁན་དེ་མཉམ་དུ་ཁོས་ཁྲིད་འགྲོ་བ་རེད། དེ་ཁྲིད་འགྲོ་དུས་ཙང་ནས་དཔེར་ན། ཁོ་རང་དབང་ཆ་མ་གཏོགས་ཁ་གང་མེད་དུས། ད་ཕ་གི་སྐྲ་ཁ་དེ་ལ་དེ་སྦྱིན་སྲེག་དེ་གནང་བ་ཡིན་ན། གཤིན་པོའི་རྣམ་པར་ཤེས་པ་དེ་ཚུར་བཀུག་ད་ཅི་གནོད་ཅིང་འཚེ་བར་བྱེད་མཁན་དེ་ཚུར་བཀུག་གནོད་ཅིང་འཚེ་བར་བྱེད་པ་དེ་ད་ཅི་སྦྱིན་སྲེག་ནང་ན་མར་བསྐྲད། ད་ཁོ་མར་བསྒྲལ་ཚར་སོང་ཨ། ད་གཤིན་པོའི་རྣམ་པར་ཤེས་པ་དེ་ཚུར་བཀུག་ཨ་ནི་ཁོ་ལ་ཨ་ནི་ཆོས་གསུངས་བྱས། ད་ཁྱེད་རང་གྲོལ་བ་འབྱུང་བ་བཞི་ནས་གྲོལ་བ། རྣམ་ཤེས་ནམ་མཁའ་དང་བཅས་པའི་ལྔ་ནས་གྲོལ་བ་ཡིན་པ། ད་མ་ཆགས་མ་ཞེན་རིགས་ཀྱི་བུ་ཟེར་དུས་རྣམ་ཤེས་ཡར་འདྲེན་ཡག་འོ་དེ་སྦྱིན་སྲེག་དེ་ལ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་སྤྱིར་ན་ང་ཚོ་ཡང་དེ་འདྲའི་གསུང་སྲོལ་ཡོད་རེད། བོད་པའི་ནང་ད་ང་ཚོ་ཕུང་པོ་དེ་ནང་ནས་མར་དུར་ཁྲོད་བར་དུ་གདན་ཞུ་གནང་བའི་སྐབས་སུ། ཨ་ནི་ཕུང་པོ་དེ་གདན་ཞུ་གནང་མཁན་དེ་གིས་ཨ་ནི་ལམ་བར་ལ་ངལ་གསོ་རྒྱག་ཡ་ཡོད་མ་རེད་ཟེར། གལ་སྲིད་ངལ་གསོ་རྒྱག་པ་ཡིན་ན་གནོད་ཀྱི་རེད་གསུང་ཡ་ཞིག་འདུག་དེ་ཡང་དགོས་པ་རྒྱུ་མཚན་ག་རེ་ཅིག་ཡིན། དེ་ངལ་གསོ་རྒྱག་མི་ཆོག་དེ་འདྲ་གང་ཡང་མ་རེད། དཔེར་ན་ཆ་བཞག་ནས་བོད་ནས་ཡིན་ན་དུར་ཁྲོད་ཁ་ཤས་རི་སྒང་ལ་ཡོད་པའི་ཏིང་ཤག་དེ་འདྲ་བྱེད་དུས། གཡག་ཐར་ས་ལ་གཡག་ལ་བཀལ། གཡག་ཐར་མ་ཐར་ས་ལ་ཨ་ནི་མི་སྒལ་པ་ལ་བཀལ་དགོས་རེད། དེ་ངལ་གསོ་རྒྱག་ཆོག་རེད། ངལ་གསོ་རྒྱག་མི་ཆོག་ཟེར་བ་མ་རེད། ཡིན་ནའི་ས་སྒང་ལ་ཕུང་པོ་དེ་བཞག་ཆོག་མ་རེད། འབྱུང་བ་ས་ལ་ཐིམ་ཟེར་དུས་ཨ་ནི་པའི་རྣམ་ཤེས་དེ་ས་ལ་ཐིམ་བྱས་ནས་ཨ་ནི་ཡག་པོ་ཡོད་མ་རེད་ཟེར་གསུང་སྲོལ་ཨེ་འདྲ་ཞིག་གསུངས་འདུག་རྡོ་གསུམ་བཞག་རྡོ་གསུམ་བཞག་ནས་ཨ་ནི་ངའི་སྒལ་པ་ལ་དེ་བཀལ་ནས་ཁྱེད་རང་ཚོ་ག་ལེར་ཕར་ཕབ་ནས་རྡོ་གསུམ་སྒང་ལ་བཞག་ཕར་མ་རེད་ཙོག་ཙོག་ཅིག་ཡག་པོ་ཅིག་བཞག་བྱས། ཨེ་ཡང་ཁ་དྲོ་བྱས་དུས་བྱས་ནས་འགྲིག་གི་ཡོད་ས་རེད། ལགས་སེ། ཡང་ང་ཚོ་མཚམས་འདི་ནང་དུ་སྒམ་ལ་ང་ཚོ་ད་མི་དེ་ད་གར་ཕུང་པོ་དེ་དུར་འཇུག་གནང་ཚར་བའི་ང་ཚོ་པུར་ཐལ་དེ་ལང་གི་རེད་པ་ལ། ད་པུར་ཐལ་དེ་ཡང་དེ་འདྲའི་ནང་ས་ཆ་གཙང་མ་དེ་འདྲ་ཡོད་ཅིག་གཏོར་བ་ཡིན་ན་ཡང་ཁོ་ཕལ་ཆེར་འདས་པོ་དེ་ལ་ཕན་གྱི་རེད་གསུང་གི་འདུག་པ་ལ། དེ་དམིགས་བསལ་ཡང་དགོས་པ་རྒྱུ་མཚན་ག་རེ་ཞིག་ཡིན་ན། ད་བོད་ལ་ཡིན་ན་དེ་གཅིག་རེད། ཕུང་པོ་བླ་མེད་ན་མ་གཏོགས་པུར་ཐལ་ཡོད་མ་རེད་ལ། ཁོ་བྱ་རྒོད་བསྡད་བཞག་རེད། ད་རྒྱ་གར་ནས་ང་རང་ཚོ་ན་པུར་ཐལ་དེ་བྱུང་ན་རུས་ཁོག་དེ་འདྲའི་ཏོག་ཙམ་ཁྱེར་ནས་ཧ་ཧ་རྒོད་པའི་དུར་ཁྲོད། འཇིགས་སུ་རུང་བའི་དུར་ཁྲོད། གསལ་བ་ཚ་དུར་ཁྲོད་དེ་ཚོ་ལ་ཆེན་པོ་དེ་ཚོ་གཡུགས་ན་ས་ཐོབ་ཟེར་དུས་གཤིན་པོ་དེ་ལ་ས་ཐོབ་གི་རེད་ཟེར་བྱས་དེ་ཚོ་གལ་ཆེན་པོ་རེད་བརྩི་གི་འདུག་ཨ་ནི་ད་ཐལ་བ་དེ་ཚོ་མང་ཆེ་ནས་ད་དེང་སང་ང་ཚོའི་མི་རབས་གཉིས་པ་གསུམ་པ་ཕྱི་ནང་ཚོ་གི་ནི་རྒྱ་གར་ལུགས་སྲོལ་གྱི་གངྒཱ་ལ་གཡུག་ག་འགྲོ་བ། གངྒཱ་ལ་འགྲོ་ནས་སངས་རྒྱས་ཀྱི་ཡོད་པ་དེ་ངས་ཧ་གོ་མ་སོང་། ད་ང་རང་ཚོ་ཡིན་ན་དངོས་གནས་རི་མཐོ་པོའི་རྩེ་ལ་སྐྱེལ་ཡག་འདྲ་བོ། ཡང་ན་དེ་མེད་ན་ནི་སྔོན་མ་འབྲི་གུང་ནས་ཚུར་ཕེབས་པའི་ཅིག་གི་ད་ལྟ་བླ་མ་དཀོན་མཆོག་ནོར་བུ་སོགས་གྲུབ་ཐོབ་ཅིག་ཕེབས་པ་རེད། སྐྱབས་མགོན་རིན་པོ་ཆེ་མཉེས་པོ་གནང་དགོས་རེད། ཁོང་གིས་གསུངས་ན། ཁྱེད་རང་ཚོ་གངྒཱ་ལ་གཡུགས་ནས་ཕན་ཐོགས་ཡོད་ངས་ཧ་གོ་མེད། ཁྱེད་རང་ཚོ་མི་གི་གཏེར་ལུད་སྒྲུབ་ཆུ་དེའི་ནང་དུ་གཡུགས་ན་དེ་ཡག་པོ་ཡོང་ས་རེད་ཟེར་ཁོང་གིས་དེ་འདྲས་གསུངས་ཤག་ལགས་སོ། གཏེར་ལུད་པུར། གཏེར་ལུད་པུར་གི། ལགས་སོ། པུར་ཐལ་ཚུར་ཞུ་ཡག་དེ་སང་ཉིན་མ་གཏོགས་ཡོང་མ་རེད། དེ་རིང་མེ་ཚ་པོ་རེད་བ། མེ་ཡོང་མ་རེད། སང་ཉིན་ལེན་དུས་ཙང་ནི་ཁོ་རང་བུ་ཡིན་པའི་ཆ་ནས་བརླ་རྐང་གཡས་པ་དེ་དང་ཀབ་ལི་ཅིག་ཡིན་གཅིག་མིན་གཅིག་རག་པ་བྱས་པ་རེད། ཀབ་ལི་དང་རྐང་མདུང་ཟེར་མཁན་དེ་མི་གི་བླ་གནས་རེད་བ། བུ་མོ་གཅིག་ཡིན་པས་ན་རྐང་མདུང་གཡོན་པ་དང་ཀབ་ལི་གཅིག་དགོས་རེད། བུ་མོའི་བླ་གནས་གཡོན་པ། བུའི་བླ་གནས་གཡས་པ་དེ་དགོས་རེད། དེ་གཉིས་དེ་བྱས་སྒལ་ཚིགས་ཐོག་ནས་བལྟས། རུས་ཁོག་བལྟས་བྱས་གཙང་མ་བཟོས། འཇིམ་ཞ་དང་གཙང་མ་ཅིག་བཟོས། དེ་ནི་ན་བླུགས་གནང་བྱས། ཨ་ནི་བདུན་ཚིགས་མི་རེ་ངོ་རེ་ལ་རུས་ཆོག་ཞུས་ན་ཡག་པོ་ཡོད་རེད། ད་རུས་ཆོག་ལ་དེ་གནང་བས་ན་ཁོ་དམིགས་བསལ་ད་འདས་པོའི་ཆེད་དུ་དམིགས་བསལ་དགེ་མཚན་ག་རེ་ཡོད། རུས་ཆོག་དེ་ལ་འདི་རེད། ང་ཚོ་གསོན་པོ་མི་གཅིག་ཨ་ནི་བྲལ་བའི་ཚུལ་ནས་ཉོབ་ཏོ་རེ་ཆགས་དེ་འདྲས་བྱས་དུས་བླ་མའི་རྩ་ནས་བྱབས་ཁྲུས་དེ་འདྲས་ཡང་སེ་ཞུས་གཅིག་བྱས་ནས་སི་སང་སང་ཆགས་མི་འདུག་དེ་ནང་བཞིན་དེ་དེ་ག་འདྲ་ཆགས་ཆགས་རེད་ཀྱི་རུས་ཁོག་སྒང་ལ་ཆུ་གཏོར་དེ་མ་ཡིན་པ། ཨ་ནི་གཤིན་པོའི་རྣམ་ཤེས་དེ་ཚུར་བཀུག་ནས་ཁྱེད་རང་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉམས་ཆག་2000་ཙམ་ཨེ་ཡ་ཤུ་དེ་ཤུ་དེ་རང་ཤུ་དེ་ཤུ་དེ་སོང་ནས་ཁོ་ཐང་ཚོ་གསུངས་འདུག་བ། གཤིན་པོ་དེ་ལ་འོ་དུས་ཁྲུས་གསོལ་བྱེད་ཡ་ཡོད་རེད་ལ། དེ་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཡོད་ས་རེད། ཨ་ནི་ཀརྨ་ལགས་ད་ང་ཚོ་རུས་མཆོད་དེ་གནང་ཚར་བ་ཚང་མ་གྲུབ་ཚར་སོང་ན་ཨ་ནི་མཐའ་མ་དེ་ད་ག་རེ་གནང་དགོས་རུས་མཆོད་དེ། ཁམས་སྡེ་དགེ་ནས་ཕེབས་པའི་སི་ཏུ་དགོན་པ་བཞུགས་མཁན་གྲུབ་ཐོབ་ཅིག་ཡོད། ཁོང་གིས་ང་ལ་དེ་མན་ངག་ཟེར་ནས་མི་འདུག་གདམས་ངག་ཟེར་ནས་མི་འདུག་ཁོང་གིས་དེ་འདྲ་ཅིག་ང་ལ་བཀའ་ལུང་ཅིག་གནང་སོང་། ད་རུས་ཁོག་དེ་རུག་རུག་བྱས་ནས་རི་བོ་མཐོ་ད་ག་རི་མཐོ་བོ་ཅིག་བརྩིག་དགོས་རེད་གསུངས་སོང་། རི་མཐོ་བོ་དེ་ཡང་རི་རྒྱབ་ཆད་མ་ཡིན་པ། ལགས་སོ། རི་རྒྱབ་ཆད་མ་ཡིན་པ་ཟེར་ག་ ད་རི་ཁོ་རང་ཁེར་རྐྱང་མ་ཡིན་པ། གཞན་པ་ཅིག་ཡོད་པ་ རྒྱབ་ལོགས་ལ་ཅིག་འདུག་ཟེར་ཡོད་དེ། ཨོ་དེ་རི་དེ་དེ་བརྩིག་དགོས་རེད་གསུངས་སོང་། དེ་ཡང་ཕར་ཁ་ཕྱོགས་སློག་ས་དེ་ནུབ་ལ་ཕར་ཁོ་སློག་དགོས་རེད་གསུངས་སོང་། ནུབ་ལ་སློག་ནས་ནུབ་ཀྱི་བགྲོད་ལམ་ཟེར་དུས་ཙང་ནས་དཔེར་ན་ཕ་གི་ནུབ་དེ་ལ་རི་ཡོད་པ་བྱུང་ན་དེ་ལ་ཤིང་ནགས་ཡོད་པ་བྱུང་ན་དེ་ལ་ཆུ་མིག་ཅིག་ཡོད་ན་ད་དེ་དཔེ་མ་སྲིད་པའི་ཡག་པོ་རེད་གསུངས་སོང་། ནུབ་ཀྱི་བགྲོད་ལམ་ཟེར། ད་རི་མཐོ་བོ་རྩེ་ལ་བརྩིག་དགོས་རེད་ད་ཅིག་གསུངས་པ་དེ་དེ་བརྩིག་དགོས་ཕན་ཐོགས་ག་རེ་ཡོད་ཟེར་ན། མ་འོངས་པ་ལ་མི་དེ་ཚོ་སྐྱེ་བ་ལེན་པ་ཡིན་ན། མི་དེ་སྤྱང་པོ་གྲུང་པོ། གྲྭ་པ་ཅིག་བྱས་ན་དཔེ་ཆ་ག་རེ་བློ་འཛིན་བྱས་བྱས། ག་རེ་སློབ་སྦྱོང་གནང་གནང་སྤུ་གུ་ཅིག་ན་སློབ་གྲྭ་ན་འཛིན་གྲྭ་ནས་ག་རེ་བསླབ་བསླབ་རྒན་ལ་ག་རེ་བསླབ་ཚད་ཤེས་འགྲོ་མཁན་རིག་པ་སྤྱང་པོ་གྲུང་པོ་ཡོང་ཡག་གི་དགོས་པ་རྒྱུ་མཚན་དེ་རེད་གསུངས་སོང་། རི་མཐོ་བོ་རྩེ་ལ་བརྩིག་དགོས་རྒྱུ་མཚན་དེ། ལགས་སོ། རི་རྒྱབ་ཆད་མ་ཡིན་པ་ཞུ་དགོས་རྒྱུ་མཚན་ག་རེ། དེ་མི་དེ་མ་འོངས་པ་ལ་སྐྱེ་བ་ཚུར་ལེན་ཡོང་དུས་ཁ་ཤས་གཅིག་མི་འདུག་ཨ། ད་ཆང་ས་བརྒྱབ་ནས་ལོ་5་ཕྱིན་སོང་10་ཕྱིན་སོང་སྤུ་གུ་རྒྱུན་སྐྱེ་གི་མི་འདུག་ཟེར་དེ་འདྲ་མི་འདུག་ཨ། དེ་འདྲའི་རབས་ཆད་མ་ཡིན་པ་ཁོ་རང་ལ་རིགས་རྒྱུད་མང་པོ་འཕེལ་ཡག་གི་རྟེན་འབྲེལ་ལ་རྒྱབ་ཆད་མ་ཡིན་པ་བརྩི་དགོས་ཡག་རྒྱུ་མཚན་དེ་རེད་གསུངས་སོང་། གཉིས་པ་དེ་བྱས། ད་གསུམ་པ་དེ་ནུབ་ལ་ཕར་ཁ་སློག་དགོས་ཡ་དེ་གང་ཡིན་ཟེར་ན། མ་འོངས་པ་གཤིན་པོ་དེ་ཡར་སྐྱེ་བ་ལེན་སོང་ན་ནུབ་བགྲོད་ལམ་ལ་ཕར་ཁ་སློག་བཞག་པ་དེ་གིས་མི་དེ་ག་དུས་ནས་སྐྱོ་བོ་དང་ཅིག་པེ་ཤག་དང་རྒྱུ་ཟས་ནོར་གྱི་དབུལ་ཕོངས་དེ་འདྲ་ཡོང་མ་སྲིད་པ་རེད་གསུངས་སོང་། འོ་དེ་བཀའ་དེ་གནང་སོང་། བྱས་ཙང་མ་འོངས་པར་ཁྱེད་རང་ཚོ་གཞོན་སྐྱེས་ཚོ་གིས་ཅིག་དེ་ཐུགས་ལ་འཇགས་ཡ་དང་། ཅིག་ཨ་ནི་གཞོན་སྐྱེས་དམངས་ལ་དེ་འདྲས་གསུང་ཡ་དང་དེ་འདྲས་གནང་ཐུབ་ན་ནི་དགོས་པ་རྒྱུ་མཚན་འོ་ཨེ་འདྲས་ཡོད་ས་རེད། ལགས་སོ་ཐུགས་རྗེ་ཆེ། ཨ་ནི་ངན་སོང་གནས་དེ་གསུང་ཡ་འདི་ག་རེ་གསུང་དགོས་རེད། འོ་དེ་ཡ་ཁོ་གཉིས་དེ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་དེ་ནས་བདུན་ཚིགས་གསུང་མཁན་སྐུ་ཞབས་ཚོ་ཞོགས་པ་ནས་ཕེབས་ནས་ཨ་ནི་ཞོགས་པའི་འཆམ་འཆམ་གཅིག་ཕེབས། ཡང་དགོང་དག་ཆུ་ཚོད་2་པ་ནས་3་པ་བར་དུ་འཆམ་འཆམ་ཕེབས་འདུག་ཨ། ལགས། གསུམ་པའི་ཁ་ཐུག་དེར་ཚུར་ཕེབས་ནས་གསོལ་ཇ་མངར་མོ་ཅིག་ཞུས། གསོལ་ཇ་མངར་མོ་ཞུས་སྒང་ལ་ད་རུས་མཆོད་ཡིན་ན་རུས་མཆོད་དེ་དེ་དུས་སྐུ་རུས་དེ་དེ་བྱས་ནས་རུས་མཆོད་གནང་རོགས་གནང་ཞུས་ནས་འོ་དེ་དེ་དུས་དེ་གནང་གི་རེད། རུས་མཆོད་ད་ཅི་ཞུས་ཡིན་པ་དེ་རེད། ད་ངན་སོང་གནས་འདྲེན་ཡིན་ན་དེ་ཁ་ཐུག་དེ་ལ་གཤིན་པོའི་ཁའི་ག་རེ་ཟེར་རེད། དུག་ལོག་སྣ་ཁ་གཅིག་དགོས་རེད། དེ་པེ་ཤག་མང་ཉུང་ག་རེ་ན་ཤོག་ཆག་ཅིག་དེ་མཉམ་དུ་ཅིག་ཚགས་པར་ཅིག་ལ་བསྒྲིལ་ཅིག་ཕུལ་ད། ཨ་ནི་ཅོག་ཙེ་སྒང་དེ་བཞག་ཨ་ནི་པར་ཅིག་རྒྱང་འབེལ་ཟེར་པར་ཅིག་ཡོད་རེད། དེ་སྒང་ལ་རྒྱགས་པ་སྨྱུག་མ་འདི་ག་ཟེར་སྒང་བུ་ཡིན་ན་བུ་གི་པར་བུ་མོ་ནི་བུ་མོའི་པར་ཅིག་དེ་སྒང་ལ་བཙུགས་ནས་ངན་སོང་གནས་འདྲེན་ཟེར་ཡ་དེ་གནང་དུས་ཙང་ནི། ག་འདྲ་སེ་གནང་དགོས་རེད་ཟེར་ན། ད་གཤིན་པོའི་རྣམ་པར་ཤེས་པ་དེ་དངོས་གནས་ད་དཀོན་མཆོག་བདེན་པའི་མཐོ་རི་བོའི་རྩེ་དམའ་རྒྱ་མཚོའི་འགྲམ་ས་འོག་ས་སྟེང་ས་བླ་སྲིད་པ་ག་བ་ཡོད་ནས་སྐུ་ཞབས་ཁོ་རང་ཚོ་སྐད་ཅིག་ཉིད་ལ་ད་ལྟ་དེ་བཀུག་ཡོང་གི་རེད། བཀུག་ཡོང་གི་རེད། ད་དེ་ལ་ག་རེ་བྱེད་དགོས་རེད། ང་ཚོས་འབྱུང་བ་བཞི་དེ་ཆ་ཚང་དེ་སྒྲིག་དགོས་རེད། མེ་གཅིག་བཞག་དགོས་རེད། ས་གཅིག་བཞག་དགོས་རེད། ཆུ་གཅིག་བཞག་དགོས་རེད། ད་ག་ནང་བཞིན་གྱི་ས་བཞག་དགོས་རེད། ད་ག་ནང་བཞིན་དབུགས་དེ་རླུང་གཡབ་གཅིག་བཞག་དགོས་རེད། དེ་ཚོ་གང་ག་དེ་བཞག་ཨ་ནི་ད་སྡེར་རྩེ་ཆུང་ཆུང་གཅིག་གི་ནང་ལ་བི་སི་ཀུ་ཊི་དང་བྱི་རིལ་སྣ་ཚོགས་ཅིག་དེ་ལ་འདོད་ཡོན་ཟེར་བ་རེད། ད་ཟས་སྣ་སྣ་ཚོགས་ཡིན་པའི་ཀུ་ཅོ་རེད། འདོད་ཡོན་མ་ཚང་བ་མེད་པ། ད་ང་རང་ཚོ་རྔན་པ་མ་བཙོང་ན་ཟ་ཡ་ཚང་མ་དེ་ན་འཛོམས་མེད་པ་བྱས་ཅིག་དེ་བཞག་པ་རེད། ད་དེ་ག་རེ་འགྲེལ་བཤད་གནང་གི་རེད། ཁྱེད་རང་གྲུབ་པ་དེ་འབྱུང་བ་བཞི་ནས་གྲུབ་པ་རེད་བ། ད་ལས་བསྡུས་པ་དེ་འབྱུང་བ་བཞི་ནས་བསྡུས་དགོས་པ་རེད། དེ་འདྲའི་སྟེང་ནས་ཁྱེད་རང་ཆགས་པ་དེ་ཞེན་པ་དང་དེ་འདྲའི་རྒྱུན་ནས་མ་བྱེད། ཨ་ནི་འདི་འདོད་ཡོན་ལོངས་སྤྱོད་གང་ག་དེ་ང་ཚོས་འགྲིག་གི་ཡོད། འདོད་ཡོན་མ་ཚང་བ་མེད་པ་ཁྱེད་རང་རྦད་དེ་སྤྱོད་ཡོད་སྙམ་པའི་མོས་པ་གནང་རོགས་གནང་ཟེར་བྱས་དུས་འགྲེལ་བཤད་ཅིག་དེའི་ནང་ནས་དེ་ཕར་ཕྱོགས་དེ་དེ་གཅིག་གནང་གི་རེད། ད་དེ་གནང་དུས་ད་དེ་མ་ཆགས་མ་ཞེན་རིགས་ཀྱི་བུ་གསུངས་ཡོང་ཁ་ཐོག་དེ་ལ་ད་ད་དུས་ཤོག་གུ་གཅིག་ཡོད་པ་དེ་མེ་སྤར་དགོས་རེད། དེ་མེ་སྤར་དེ་ཤོག་གུ་དེ་ལ་ཨ་ནི་ད་ལྟ་མདོ་གི་ཐོག་ནས་ན་ཨ་ནི་སྟོང་པ་ཉིད་ལ་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས་ནས་ཨ་ནི་དེ་སྒང་ལ་སྟོང་པ་ཉིད་གར་གྱུར་གནང་འདུག་ཨ། བཀའ་བརྒྱུད་རྙིང་མ་ཡིན་ན་འོ་དེ་སྒང་ནས་འཕོ་བ་བསྐྱོན་ནས་རྣམ་ཤེས་དེ་ཡར་འདྲེན་གི་རེད། དེ་སྦྱང་བ་ཞུ་དགོས་རེད། ངན་སོང་གནས་འདྲེན་གཙོ་བོ་ནི་ངན་སོང་གནས་འདྲེན་རེད། འོ་དེ་རྒྱུ་མཚན་དེ་འདྲ་རེད། ཨ་ནི་གཅིག་ད་ང་ཚོ་མི་གཅིག་ད་གྲོངས་ཚར་མཁན་དེའི་ཆེད་དུ་ང་ཚོ་ད་ལྟ་འཁྲུངས་རྟགས་བཞེངས་ཡ་ཞིག་རེད་པ་ལ། ལགས། ཡང་ཁ་ཤས་ནི་སྤྱན་རས་གཟིགས་འཁྲུངས་རྟགས་བབས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནི། ཡང་འཇམ་དཔལ་ཡག་པོ་རེད། ཕྱག་ན་རྡོ་རྗེ་བབས་པ་ཡིན་ན་དྲག་པོ་རེད་ཟེར་ཏེ་མ་བདེ་བ་བཟོ་འདྲ་ཅིག་གནང་གི་འདུག་ལ། ད་དེ་ཡང་དེ་ལ་དམིགས་བསལ་ཁྱད་པར་གང་ཡོད་ན་མེད་ན། དེ་ཁྱད་པར་དམིགས་བསལ་ཡོད་མ་རེད། དཔེར་ན་ཆ་བཞག་ན་ཁྱེད་རང་ལྷ་ཚང་མ་གཅིག་པ་དགའ་གི་ཡོད་ཀྱི་མ་རེད་བ། ལགས། ཁྱེད་རང་སྤྱན་རས་གཟིགས་ལ་དགའ་ཤོས་ཡོད་ན། སངས་རྒྱས་བཅོམ་ལྡན་འདས་ལ་དགའ་ཤོས་ཡོད་ན། ཅིག་མི་སོ་སོའི་ཅིག་ཁམས་དང་མོས་པ་ཅིག་ཡོད་རེད་བ། ལགས། ཡིན་ཡང་ད་ཚང་མ་སངས་རྒྱས་རེད་དེ། ཡིན་ནའི་ཅིག་སོ་སོ་ཅིག་དང་དེ་ནང་བཞིན་གཤིན་པོ་དེ་ལ་ཁམས་དང་མོས་པ་དེ་འདྲས་ཅིག་སྐྱེ་དུ་ཡིན་ས་རེད། གཉིས་ནི་ང་ཚོའི་འཇིག་རྟེན་རྨོངས་པ་ཟེར་ན། ཕྱག་ན་རྡོ་རྗེ་དང་སངས་རྒྱས་བཅོམ་ལྡན་འདས་བབས་ན་ཨ་ནི་མི་དེ་སྡིག་པ་ཆེ་བའི་རྟགས་རེད་ཟེར་ཡ་སོགས་རེད། དེ་འདྲས་སྒྲོལ་དཀར་སྒྲོལ་ལྗང་བབས་ཤག་ཡག་ག་ལ་དེ་སྡིག་པ་ཞེ་དྲག་མེད་རྟགས་རེད་ཟེར་ཡ་སོགས་རེད། དེ་འཇིག་རྟེན་ཁ་དཔེ་ལེན་དུ་ཤེས་དགོས་མ་གཏོགས་དེ་ཁམས་དང་མོས་པ་སོ་སོའི་དད་པ་ག་རེ་བྱེད་ག་རེ་ཅིག་སོ་སོས་དེ་བྱེད་ཀྱི་ན་དེ་ཡིན་གྱི་རེད་བསམ་གྱི་འདུག་ད་དཔེར་ན་ང་འདྲ་ཅིག་ག་གེ་མེད། ཁྱེད་རང་སོང་ན་ག་གེ་མེད་ན། ད་ང་ཨ་ནི་སྐུ་བཞེངས་པ་ལ་ནི་ནུས་པ་དཔལ་འབྱོར་ནི་ང་ལ་མི་འདུག་མ་བཞེངས་ན་ནི་འདས་པོ་དེ་སྙིང་རྗེ་ཁོ་རང་ད་ཅིག་དཀའ་ངལ་འཕྲད་ཀྱི་རེད། དེ་བྱེད་དུས་ཙང་ནས་ད་རྦད་དེ་དངོས་གནས་སྐུ་པར་ཅིག་བླུས་བྱས་སྒོར་མོ་10་15་ཅིག་སྐུ་པར་དེ་བླུས་བྱས་ཡི་གེ་ཡར་བྲིས་བྱས་ལྷ་སྲིན་རྣམ་དག་བྱས་བྱས་ཞོགས་པའི་ཡར་ལངས་ནས་སྨོན་ལམ་བརྒྱབ། དེ་ལ་ཕྱག་མཆོད་འབུལ་བྱས། དགོང་དག་མར་ཉལ་ག་ལ་ཕྱག་ཕུལ་སྨོན་ལམ་བཏབ། ལྷ་སྲིན་རྣམ་དག་བྱས་ཡོད་ན་དེ་མ་འགྲིག་ཡོད་མ་རེད་བསམ་གྱི་འདུག་ད་ང་ཚོ་ཡང་འདས་པོའི་ཆེད་དུ་ད་ང་ཚོ་གསུར་བཏང་ཡ་ཅིག་ཡོད་རེད་པ་ལ། གསུར་དེ་ཁོ་བཏང་དགོས་ཁོ་གནད་འགག་ར་ཅིག་དང་དེ་ཕན་ཡོན་ག་ཚོད་ར་ཞུས་ན། ད་ང་ཚོ་ཁ་ཐུག་ཐུག་བལྟས་བསྡད་པ་ཡིན་ན་གསུར་ཟེར་ཡ་དེ་ད་ག་སེ་མེ་ཅིག་ག་རྩམ་པ་ཐ་མག་གང་རྒྱབ་ཆོ་མེད་པ་བཟོ་འདྲ་ཅིག་ཁྱེད་རང་ཚོ་ན་གཞོན་ཚོས་གཟིགས་ཀྱི་ཡོད་ཀྱི་རེད། གསུར་དེ་ལ་ཕན་ཡོན་ཆེ་རྩ་བ་ནས་ཡོད་མ་རེད། ཡིན་ནའི་གསུར་རྩ་ཆེན་པོ་རེད། ཡིན་ནའི་དེ་རྩ་ཆེན་པོ་ཆགས་དང་མ་ཆགས་ག་རེ་བྱས་མ་བྱས་དེ་གསུར་བཏང་མཁན་མི་དེ་ལ་རག་ལས་རེད། དཔེར་ན། རྩམ་པ་ཐུར་མ་གང་དེ་གིས་དངོས་གནས་ཅིག་དབུས་རི་རྒྱལ་པོ་རི་རབ་ཙམ་གྱི་དངོས་གནས་རྩམ་པ་འཛམ་བུ་གླིང་ཁམས་སུ་བསམ་པ་གི་རྩམ་པ་དེ་དེ་གཅིག་གིས་ཡར་དཀོན་མཆོག་ལ་མཆོད་པ་ཕུལ་བའི་དཀོན་མཆོག་ལ་རྦད་དེ་ངོམས་ཤིང་ཚིམ་པའི་ཡར་མཆོད་པ་ཕུལ་ཡིན་སྙམ་པ། དང་པོ་དེ་ལ་ཡ། གཞི་ནས་རིགས་དྲུག་སེམས་ཅན་ལ་མ་ད་གཞི་ནས་བསྔོ་བ་བྱས་ནས་དེ་ཚོར་བསྔོས་ནས་དེ་བྱས་ན་གསུར་དེ་ཟེར་ཡ་དེ་དང་། གཏོར་མ་བཏང་ཡ་ཟེར་ཡ་ཅིག་ད་དེ་ཚོ་དངོས་གནས་དཔེ་མ་སྲིད་ཕན་ཐོགས་ཆེན་པོ་རེད་ཤག་གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་ད་གསུར་ཟེར་ཡ་དེ་ག་རེ། སེམས་པའི་སེམས་གཏོང་རེ་འཁོར་ཡོང་དུས་ཙང་ནས་ཞོགས་པའི་སོ་སོའི་ཞོགས་ཇ་ག་དུས་ཟ་དགོས་ན་གསུར་དེ་བཏང་ཡ། ཉིན་གུང་ག་དུས་ན་དེ་དགོང་དག་ནས་དེ་བྱེད་དུས་སེམས་གཏོང་འཁོར་འདུག་འོ་དེ་དུས་ཙང་ནས་ད་ནང་མི་དོ་བདག་དེ་གིས་མ་ངུས་བྱས་ཡག་པོ་བྱས་བྱས་སྨོན་ལམ་བརྒྱབ་བྱས་གསུར་དེ་ཕ་གི་བཏང་། གསུར་བཏང་ནས་དཔེ་ཆ་ཤེས་ཀྱི་ཡོད་ན་ནི་མང་པོ་ཡོད་མ་རེད་དེ། ཞལ་འདོན་ཕྱོགས་བསྡུས་ཤྲཱི་བྷ་ག་ཞལ་འདོན་ཕྱོགས་བསྡུས་ཡོད་པ། ལགས། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་མཛད་པའི་ཚ་གསུར་ཞུ་ཡ་ཅིག་ཡོད། ཚ་གསུར་ལགས། ཚ་གསུར་དེ་མར་བཏང་། ད་གལ་ཆེ་ཤོས་དེ་གསུར་དེ་གསུར་དེ་གཙང་མ་བཟོ་དགོས་ཡ་གལ་ཆེན་པོ་རེད། ཨ་ནི་གསུར་ཚ་གསུར་དེ་ཚར་གཅིག་སྐྱོར། དེ་གཞུག་གུ་དེ་ལྟུང་བཤགས་ཚར་གཅིག་སྐྱོར། དེ་གཞུག་གུ་དེ་ལ་ཨ་ནི་ག་ས་རེད་པ་དེ་མ་ཎི་ཕྲེང་སྐོར་གཅིག་སྐྱོར་བྱས་པ་ཡིན་ན་ད་དེ་འདྲའི་ཐེངས་གསུམ་བྱས་ཐུབ་ན་ཕན་ཤོས་ནི་དེ་ཡོད་ས་རེད་བསམ་འདུག་ལགས་སོ། ཨ་ནི་ང་ཚོ་ད་མི་དེ་ནད་པ་ཡིན་ན་གང་ཟག་དེ་གྲོངས་ཚར་རྗེས་ལ་ང་ཚོ་ད་བདུན་ཚིགས་རྩི་སྟངས་ཅིག་ཡོད་རེད་པ་ལགས། 49་བར་དུ། ལགས། ཁ་ཤས་ནི་བདུན་ཚིགས་གསུམ་པ་དེ་གལ་ཆེན་པོ་བརྩི། ཡང་ན་བཞི་པ་དེ་གལ་ཆེན་པོ་བརྩི་ཡི་འདུག་ད་དེ་དངོས་གནས་ད་ཕྱག་དཔེ་དེ་བ་ནི་ད་གལ་ཆེ་ཤོས་ག་རེ་རེད་གསུངས་ན། ད་ཕྱག་དཔེ་ནང་ནས་བདུན་ཚིགས་འདི་གལ་ཆེན་པོ་རེད། སེམས་འདི་གལ་ཆེན་པོ་མ་རེད། མ་སེམས་དེ་འདྲས་གསུངས་མི་འདུག་ད་དཔེར་ན་ང་ཚོ་བདུན་ཚིགས་བཞི་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་ནས་མི་ཚང་མས་གསོལ་ཚོགས་ཕུལ་ཡ་དེ་གལ་ཆེན་པོ་བརྩི་གི་འདུག་དེ་བརྩི་ཤེས་དེ་ང་རང་ཡག་པོ་མགོ་ཚོས་མ་སོང་། ག་རེ་བྱས་ནས་བདུན་ཚིགས་བཞི་པ་བརྩི་ཡོད་མེད་ཧ་གོ་མ་སོང་། དཔེ་ཆ་ནང་ནས་བྱས་ནས་བར་དོ་ཐོས་གྲོལ་ནང་ན་བདུན་ཚིགས་གསུམ་པ་དེ་གལ་ཆེ་ཤོས་རེད་ཤག་བདུན་ཚིགས་གསུམ་པ་དེ་ནི་ཡར་ལྷ་ལ་སྐྱེ་གི་ཡོད་ན་འདྲ། མར་དམྱལ་བར་འགྲོ་གི་ཡོད་ན་འདྲ། ཡང་ན་ཅིག་མི་ལུས་ལེན་གི་ཡོད་ན་འདྲ། ཡང་ན་དུད་འགྲོ་སེམས་ཅན་བམ་པོ་སྲོག་ཆགས་སྐྱེ་བ་ན་ནི་ད་ག་རེ་ནི་ཐག་ཆོད་ཀྱི་འདུག་ད་ག་ལ་ག་ཚ་ཡོད་དེ་ཚོ། བྱས་ཙང་གི་ད་དེ་ག་འདྲ་ཡིན་ན་ཅིག་དེ་ཁྱད་མཚར་ཅིག་འདུག་དེ་ངས་དེ་ཡག་པོ་རང་མགོ་ཚོས་མ་སོང་། ད་ཅིག་དངོས་གནས་དགོངས་ལན་རེ་ཞིག་ཞུ་ས་མི་འདུག་མ་གཏོགས་དེ་ཞུ་དགོས་ཡ་རེད་ཤག་དཔེ་ཆ་ནང་ནས་བདུན་ཚིགས་གསུམ་པ་དེ་གལ་ཆེ་ཤོས་རེད་ཤག་ ཨ་ནི་སྤྱིར་བཏང་ཀརྨ་ལགས་ད་ད་ལྟ་བར་དུ་ད་དད་སེམས་གཉིས་ཀ་མེད་པའི་དུ་ཕྱག་ལས་དང་བླངས་ཐོག་གནང་གི་ཡོད་རེད་པ་ལགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མཁྱེན་བྱས་དུ་ཕལ་ཆེར་ཀརྨ་ལགས་ལ་ཕྱག་ཡིག་ཅིག་གནང་ཡོད་པ་འདྲ། དེ་འདྲ་ཡིན་པ་སོང་ཙང་ན་ཀརྨ་ལགས་ད་ད་ལྟ་བར་དུ་ད་དང་བླངས་ཐོག་ནས་ཕྱག་ལས་གནང་བ་དེ་དམིགས་བསལ་ད་བློ་ཡིད་ཚིམ་ཤོས་འདྲ་ག་རེ་བྱུང་ཡོད་ན། མི་མ་གྲོངས་སྔོན་ནས་སྐད་བཏང་རོགས་བྱས་ན་བློ་ཡིད་ཚིམ་ཤོས་དེ་དེ་འདུག་ད་དེ་རིང་ངོས་ནས་ཅིག་བྱེད་རྒྱུ་བྱུང་ཨ་བསམ་པའི། མཚམས་མཚམས་ཉི་མ་ཉིན་གང་ང་ལ་ཁ་ལག་ཐུར་མ་གང་རག་གི་ཡོད་མ་རེད། མེ་ལོ་ག་ཅིག་མི་གཅིག་གྲོངས་བཞག་ས་དེ་གཅིག་བྱས། མགྱོགས་པོ་མར་ཤོག་གང་ཅིག་གཅིག་བྱས་ཤག་དེ་ལས་མེད་ཅིག་མི་ག་འགྲོ། ཁ་ལག་ཟ་རན་པའི་ཁ་ཐུག་ལ་ཏོག་ཙམ་ན་ལུང་ལུང་རེ་ཞིག་འདུག་དེ་འདྲའི་བར་མཚམས་ཅིག་གཅིག་མེད་པ་ཆགས་འགྲོ་དང་ཉི་མ་ཉིན་གང་ངའི་སྤོ་ཤོག་དཀོན་མཆོག་སྤང་གསུམ་ཁོ་རང་མེད། ལྟོགས་ཡ་ཆེ་ད་དྲན་ཡ་ག་གེ་མི་འདུག་ཕ་གིར་ཅིག་དཔེ་ཆ་ཀློག་ཡ་དང་དེ་དངངས་སྐྲག་རེ་ཅིག་ཅིག་བྱས་དེ་དུས། ཆུ་ཚོད་གང་ནས་ཕྱིན་སོང་བ་ཧ་གོ་གི་མི་འདུག་ལ། དཔེ་མ་སྲིད་ཡག་པོ་ཡོང་འདུག་བློ་ཡིད་ཚིམ་ཤོས་དེ་ད་དབུགས་མ་ཆད་སྔོན་ནས་ང་སྐད་བཏང་རོགས་བྱས་ན་ད་དེ་ཅིག་ཡག་པོ་བྱེད་ཡ་རག་འདུག་ད་དེ་ཕྱག་བྲིས་དེ་གནང་བ་ནས་ང་སྲིད་སང་དེ་ད་ངེས་མེད་གུང་སེང་ནས་བཀྱག་དགོས་མ་བྱུང་། ཐོབ་སང་ནས་བཀྱག་དགོས་མ་བྱུང་། ད་བརྒྱུད་ནས་ང་འགྲོ་གི་ཡིན་ཟེར་ཡི་གེ་ཞུ་ཙམ་མ་གཏོགས་ད་དེ་ནི་རྦད་དེ་ཁང་པ་སྒོ་བརྒྱབ་ནས་བཙོན་ཁང་ནས་མར་བཏོན་པ་ནང་བཞིན་ད་སྐྱབས་སུ་མཆི། ཕོ་བྲང་ནས་དེ་གནང་བ་དེ་ནི་སྐུ་དྲིན་ཆེན་པོ་ཞེ་པོ་བྱུང་ཤག་ཨ་ནི་ཀརྨ་ལགས་ད་བུ་ཕྲུག་ཚོ་གིས་ད་ལྟ་ཀརྨ་ལགས་ད་དང་བླངས་ཐོག་ལ་ཕྱག་ལས་གནང་བྱས་པ་ཁོང་ཚོའི་ངོས་ནས་གཟིགས་སྟངས་དེ་ག་འདྲ་ཞིག་འདུག་བུ་ཕྲུག་ཚོ་ནི་ད་དཔེར་ན་བུ་དེ་ད་ལྟ་འདི་མེད། བུ་དེ་ཁོ་རང་དཔེ་ཆ་ཟེར་གིན་ཤེས་ཀྱི་མ་རེད་དེ། ཡང་ཁོའི་ཀུན་སློང་དེ་ཡག་པོ་ཞེ་པོ་ཅིག་རེད། མི་ལ་གཞན་ཕན་བྱེད་ཡ་དང་ཁོར་དཀའ་ལས་ཁག་ན་ཁག་ཁོར་ཅིག་མེད་ན་མེད་མི་ལ་རོགས་པ་བྱེད་དགོས་རེད་ཟེར་མཁན་ཅིག་ཡོད་རེད། ཁོ་རང་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་བ་ཐེངས་གཉིས་སམ་མཇལ་ཁ་རག་པ་རེད་ལ། དེ་དུས་ཞུས་ཤག་ཅིག་ངའི་ཀུན་སློང་དེ་དེ་འདྲས་དེ་འདྲས་ཡིན། ང་རང་ཨ་ནི་ཅིག་པཱ་ལགས་ནང་བཞིན་ད་ངས་བྱེད་ཐུབ་ས་མ་རེད་དེ། པཱ་ལགས་བྱེད་ཡ་དེ་ཚོ་ཡར་དྲན་པ་བཟོ་རེ་བྱེད། ངས་དེ་བྱེད་ཀྱི་ཡོད་འདུག་ཟེར་ཞུས་ཤག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བསྔགས་བརྗོད་གནང་ཤག་ཡག་པོ་ཞེ་དྲག་རེད། པཱ་ལགས་དེ་ཅིག་ཁྱེད་རང་དེ་འདྲའི་བསམ་བཏང་ན་ཡག་པོ་རེད་ཟེར་བསྔགས་བརྗོད་གནང་ཤག་ང་རང་ཡིན་ནའི་དངོས་གནས་ད་དེ་ག་རེ་ཟེར་དེ་བྱེད་ཡ་དེ་ཅིག་ཧུར་ཐག་པ་དང་ཤི་ཤི་པ་དང་བྱེད་དགོས་བསམ་བསམ་འདྲ་ཅིག་མ་གཏོགས། ད་ངས་དགའ་རོགས་ཅིག་བྱས་ཚར་བས་ད་རང་མེ་སོ་ཅིག་བརྒྱབ་ན་བསམ་བསམ་འདྲ་བོ་དེ་འདྲའི་སེམས་ལ་འཁོར་གི་མི་འདུག་ད་ད་ལྟ་བུ་མོ་ཅིག་དེ་ང་ཐེངས་ཁ་ཤས་རང་ང་ལ་ཅིག་པཱ་ལགས་ཁྱེད་རང་ཚོ་དངོས་གནས་སྨྱོན་པ་འདྲ་བོ་ཅིག་འདུག་ཟེར་བྱས་ནས་ང་ཐེངས་ཁ་ཤས་རང་ལབ་སོང་། དེ་ང་ཁོང་ཁྲོ་ཟ་མ་བཅུག་སྤུ་གིན་མ་ཤེས་སྙིང་རྗེ་སོང་། ཁ་ལག་ཟ་གི་ཟ་གི་ད་ལྟ་ཅིག་བྱས་སོང་ཟེར་དུས་ངས་ཁ་ལག་ད་ག་གཡུག་བཞག་འགྲོ་བཞག་པ་རོ། མཚན་ནག་པོ་སྐྱིབ་ཤ་ཉལ་བསྡད་དུས་ད་ལྟ་ཤོར་འགྲོ་བྱེད་དུས་ཚོད་ནས་ཟ་བུ་མོ་སྨྱོན་པ་འདྲ་བོ་འདུག་ཟེར་ང་ཐེངས་གཉིས་སུ་ཟ། ཨ་ནི་ད་དམིགས་བསལ་ད་ཀརྨ་ལགས་ད་ད་ལྟ་འདི་མ་འོངས་པ་ད་ང་ཚོ་མི་རབས་གཞོན་སྐྱེས་ཚོ་ལ་ད་དམིགས་བསལ་ཀརྨ་ལགས་ཡང་གཞེན་སྐུལ་གནང་དགོས་ཡ་ག་རེ་བྱུང་ན། ད་མི་རབས་ད་གཞོན་པ་ཚོ་ལ་ཞུ་ཡ་ལ་ད་རབ་བྱུང་ན། ད་ཕ་མ་སུ་ཡིན་ནའི་ཅིག་ཁག་པོ་ནང་ནས་ཁག་པོ་ཡོད་པའི་སྒང་ལ། ད་ནད་པ་ཟེར་མཁན་དེ་གཡོག་ཡ་ལ་ལས་སླ་པོ་རྒྱུན་ནས་ཡོད་མ་རེད། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ཕ་ཡག་པོ་ག་ཚད་བྱས་ན་མ་འགྲིག་དང་མ་བྱུང་ཕ་གི་བཤད་ཡ་མ་གཏོགས་འགྲིག་སོང་ཐུགས་རྗེ་ཆེ་ཟེར་ཡ་དེ་ཁག་པོ་རེད། དེ་སྐྱོ་བ་ངན་པོ་བྱས་ནས་བཤད་དགོས་རེད་པས། མ་རེད། ཕ་གི་ཁ་ཡོད་རེད། ཉིན་མཚན་མེད་པ་ཉལ་ས་ལ་ལས་བསྡད་དུས་ཙང་ནས་ཉིན་འཁྱོལ་ན་མཚན་མ་འཁྱོལ་ཅིག་བསྡད་ཡོད་རེད། ད་དེ་དུས་གཞོན་སྐྱེས་ཚོ་གིས་བྱེད་དགོས་ཡ་མཁན་ཟེར་ན། དེ་ལ་ཁ་གྲག་སྣ་གྲག་མ་ཟ་བ་ཚོ་ལ་བཀའ་བཀྱོན་དང་པཱ་ལགས་དགོངས་དག་དགོངས་དག་པཱ་ལགས་དགོངས་དག་ངས་གཟབ་གཟབ་བྱེད་དགོས་ཟེར། ཁ་འཇམ་པོ་བྱེད་ཡ། གཡོ་ཡག་པོ་རྒྱུག་ཡ། བཙོག་པ་གཅིན་པ་ལ་སྐྱུག་བྲོ་མ་བྱེད་ཡ། ཨ་ནི་རྦད་དེ་རྐུབ་དེ་ཚོ་ཨི་ཁུང་བོད་དོད་བྱེད་ཀྱི་འདུག་ཨ། གཅིན་པ་ཤོར་དེ་འདྲས་མ་ཡོང་ཡ། ད་དངོས་གནས་དྲང་གནས་ཆུ་ཐུར་མ་གང་ལ་མིན་ན་གཏོང་རོགས་གྱིས་སྐུ་མཁྱེན་ཟེར་བྱས་ཁ་འཇམ་པོ་བྱེད་ཡ། ཡག་པོ་བྱེད་ཡ། དེ་ཚོ་གཞོན་སྐྱེས་ཚོ་ད་ཡག་ཤོས་ནི་དེ་རེད། གཅིག་དེ་རེད། ནད་པ་ལ་ད་ཁ་འཇམ་པོ་ཡག་པོ་བྱེད་དགོས་ཡ་དེ། ད་གཉིས་པ་དེ་ལ་ད་ངའི་པཱ་ལགས་དེ་མི་ཡོང་ཡ་ནི་རེད་མི་འདུག་ད་དཔེ་བསགས་ཤག་བསམ་བསམ་དོན་ན་གྲོངས་གྲོངས་བར་དུ་ལ་སྒུག་མ་བསྡད་པའི་ཆེད་ད་སྐྱབས་རྟེན་སྔོན་འགྲོ་ཟེར་ཡ་དེ་ཕུལ་བ་རེད། སྔོན་འགྲོ་ཟེར་ཡ་དེ་ཕུལ། དེ་ནང་ནས་པཱ་ལགས་ཁོ་རང་དཀའ་ལས་བརྒྱབ་ནས་བསགས་བཞག་པའི་པེ་ཤག་ཡོད་ན་དེ་ནི་ཕུལ་ན་ཕན་ཆེ་བ་རེད། རབ་བྱུང་ན་ངའི་པཱ་ལགས་འཕྲལ་མ་ཉིད་དུ་དྲག་པར་ཤོག་བསམ་པ་སྨོན་ལམ་བརྒྱབ། གལ་སྲིད་ངའི་པཱ་ལགས་འདས་གྲོངས་ཕྱིན་པ་ཡིན་ན་དམྱལ་བ་མྱོང་མི་དགོས་པ་སངས་རྒྱས་གོ་འཕང་ཐོབ་ཡ་ཐུབ་པར་ཤོག་བསམ་པ་གི་ཀུན་སློང་དེ་འདྲའི་སྨོན་ལམ་བརྒྱབ་ནས་ཕུལ་ཐུབ་པ་ཡིན་ན། ད་པཱ་ལགས་གྲོངས་པ་ཡིན་ན་ད་དེ་ཁ་ཡོད་ལག་ཡོད་ཕན་པ་ཁོ་ནས་ཚོང་ལ་མ་སོང་ན་མ་རྩ་དེ་འོ་ད་དེ་རེད། ད་གལ་སྲིད་ཕ་མ་སྤུན་ཀྱག་མེད་པ་བྱས་ང་དེ་རིང་ང་སུ་ཁོ་མེད་པ་བྱས་ཁྱེད་རང་ང་གཡོག་པོ་བཅུག་ན་ང་དེ་འདྲས་བྱེད་ཀྱི་ཡོད་ན། བརྒྱ་ཆ་100་ཁ་ཡོད་ལག་ཡོད་དགེ་བ་སྒྲུབ་ཚེ་ཁྱེད་རང་ཡོད་རེད། ཁྱེད་རང་ནད་ན་ཚ་མེད་པ། ཚེ་འདི་ལ་རྐྱེན་བར་ཆད་མི་ཡོང་ཡ། ཁྱེད་རང་ཤི་བ་ཉིན་མོ་དེ་བརྒྱ་ཆ་100་འོ་ད་ལྟ་ཕན་ཐོགས་དེ་ཡོད་རེད། གཤིན་པོའི་ཚེ་ཚད་ནི་གཟབ་གཟབ་བྱེད་ཡ་དང་གསོན་པོའི་དོན་གཡོག་ཡག་པོ་བྱེད་ཡ་དེ་ཚོ་འཛོམས་ཐུབ་ན་ནི་ད་རྩེ་གྲ་དེ་རེད་ཤག་ཚང་མས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཀརྨ་ལགས་ད་ང་ཚོས་དམིགས་བསལ་ད་བོད་ཀྱི་སྲོལ་རྒྱུན་རིག་གནས་ལ་ནི་འདས་མཆོད་དང་སྐུ་ཕུང་དུར་འཇུག་གནང་རྒྱུ་སྤྱིའི་སྐོར་དང་ལྷག་དོན་ཀརྨ་ལགས་ད་དངོས་སུ་དང་བླངས་རང་གི་ཐོག་ནས་ད་འདས་གསོན་གཉིས་ཆ་སྨན་པའི་གི་ཨ་ནི་ཕྱག་ལས་གནང་བ་འདིའི་ཐོག་ལ་ད་གཙོ་བོ་ཀརྨ་ལགས་ཀྱིས་ད་བགྲོ་གླེང་ནང་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་ང་ཚོས་ད་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚང་མ་ལ་ད་ལས་རིམ་འདིའི་བརྒྱུད་ནས་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་གནང་།